ད་ཤོག་ལྷེ་17པ་ལ་གཟིགས་རོགས། 下面请看第17页。 བསླབ་ཚན་ལྔ་པ། 第五课。 རྗེས་འཇུག་གསུམ། 后加字三。 མིང་གཞི་ལ་དབྱངས་དང་རྗེས་འཇུག་བཞག་ནས་ཀློག་སྟངས། 基字加元音和后加字的拼读方法。基字加元音符号拼出音节音，加后加字拼出音节音。 ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ། ཨ་འགྲེང་བུ་ཨེ་ཀ་ཨེ། ཨ་འགྲེང་བུ་ཨེ་ཀ་ཨེ། ཨ་འགྲེང་བུ་ཨེ་ང་ཨེང་། ཨ་འགྲེང་བུ་ཨེ་ང་ཨེང་། ཨ་འགྲེང་བུ་ཨེ་ད་ཨེད། ཨ་འགྲེང་བུ་ཨེ་ད་ཨེད། ཨ་འགྲེང་བུ་ཨེ་ན་ཨེན། ཨ་འགྲེང་བུ་ཨེ་ན་ཨེན། ཨ་འགྲེང་བུ་ཨེ་པ་ཨེབ། ཨ་འགྲེང་བུ་ཨེ་པ་ཨེབ། ཨ་འགྲེང་བུ་ཨེ་མ་ཨེམ། ཨ་འགྲེང་བུ་ཨེ་མ་ཨེམ། ཨ་འགྲེང་བུ་ཨེ་ར་ཨེར། ཨ་འགྲེང་བུ་ཨེ་ར་ཨེར། ཨ་འགྲེང་བུ་ཨེ་ལ་ཨེལ། ཨ་འགྲེང་བུ་ཨེ་ལ་ཨེལ། ཨ་འགྲེང་བུ་ཨེ་ས་ཨེས། ཨ་འགྲེང་བུ་ཨེ་ས་ཨེས། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ། ཏ་འགྲེང་བུ་ཏེ་ཀ་ཏེད། ཏ་འགྲེང་བུ་ཏེ་ཀ་ཏེད། ཏ་འགྲེང་བུ་ཏེ་ང་ཏེང་། ཏ་འགྲེང་བུ་ཏེ་ང་ཏེང་། ཏ་འགྲེང་བུ་ཏེ་ད་ཏེད། ཏ་འགྲེང་བུ་ཏེ་ད་ཏེད། ཏ་འགྲེང་བུ་ཏེ་ན་ཏེན། ཏ་འགྲེང་བུ་ཏེ་ན་ཏེན། ཏ་འགྲེང་བུ་ཏེ་པ་ཏེབ། ཏ་འགྲེང་བུ་ཏེ་པ་ཏེབ། ཏ་འགྲེང་བུ་ཏེ་མ་ཏེམ། ཏ་འགྲེང་བུ་ཏེ་མ་ཏེམ། ཏ་འགྲེང་བུ་ཏེ་ར་ཏེར། ཏ་འགྲེང་བུ་ཏེ་ར་ཏེར། ཏ་འགྲེང་བུ་ཏེ་ལ་ཏེལ། ཏ་འགྲེང་བུ་ཏེ་ལ་ཏེལ། ཏ་འགྲེང་བུ་ཏེ་ས་ཏེས། ཏ་འགྲེང་བུ་ཏེ་ས་ཏེས། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ། ཐ་འགྲེང་བུ་ཐེ་ཀ་ཐེད། ཐ་འགྲེང་བུ་ཐེ་ཀ་ཐེད། ཐ་འགྲེང་བུ་ཐེ་ང་ཐེང་། ཐ་འགྲེང་བུ་ཐེ་ང་ཐེང་། ཐ་འགྲེང་བུ་ཐེ་ད་ཐེད། ཐ་འགྲེང་བུ་ཐེ་ད་ཐེད། ཐ་འགྲེང་བུ་ཐེ་ན་ཐེན། ཐ་འགྲེང་བུ་ཐེ་ན་ཐེན། ཐ་འགྲེང་བུ་ཐེ་པ་ཐེབ། ཐ་འགྲེང་བུ་ཐེ་པ་ཐེབ། ཐ་འགྲེང་བུ་ཐེ་མ་ཐེམ། ཐ་འགྲེང་བུ་ཐེ་མ་ཐེམ། ཐ་འགྲེང་བུ་ཐེ་ར་ཐེར། ཐ་འགྲེང་བུ་ཐེ་ར་ཐེར། ཐ་འགྲེང་བུ་ཐེ་ལ་ཐེལ། ཐ་འགྲེང་བུ་ཐེ་ལ་ཐེལ། ཐ་འགྲེང་བུ་ཐེ་ས་ཐེས། ཐ་འགྲེང་བུ་ཐེ་ས་ཐེས། ད་འགྲེང་བུ་ཏེ། ད་འགྲེང་བུ་ཏེ། ད་འགྲེང་བུ་ཏེ་ཀ་ཏེད། ད་འགྲེང་བུ་ཏེ་ཀ་ཏེད། ད་འགྲེང་བུ་ཏེ་ང་ཏེང་། ད་འགྲེང་བུ་ཏེ་ང་ཏེང་། ད་འགྲེང་བུ་ཏེ་ད་ཏེད། ད་འགྲེང་བུ་ཏེ་ད་ཏེད། ད་འགྲེང་བུ་ཏེ་ན་ཏེན། ད་འགྲེང་བུ་ཏེ་ན་ཏེན། ད་འགྲེང་བུ་ཏེ་པ་ཏེབ། ད་འགྲེང་བུ་ཏེ་པ་ཏེབ། ད་འགྲེང་བུ་ཏེ་མ་ཏེམ། ད་འགྲེང་བུ་ཏེ་མ་ཏེམ། ད་འགྲེང་བུ་ཏེ་ར་ཏེར། ད་འགྲེང་བུ་ཏེ་ར་ཏེར། ད་འགྲེང་བུ་ཏེ་ལ་ཏེལ། ད་འགྲེང་བུ་ཏེ་ལ་ཏེལ། ད་འགྲེང་བུ་ཏེ་ས་ཏེས། ད་འགྲེང་བུ་ཏེ་ས་ཏེས། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ་ཀ་ཞེད། ཞ་འགྲེང་བུ་ཞེ་ཀ་ཞེད། ཞ་འགྲེང་བུ་ཞེ་ང་ཞེང་། ཞ་འགྲེང་བུ་ཞེ་ང་ཞེང་། ཞ་འགྲེང་བུ་ཞེ་ད་ཞེད། ཞ་འགྲེང་བུ་ཞེ་ད་ཞེད། ཞ་འགྲེང་བུ་ཞེ་ན་ཞེན། ཞ་འགྲེང་བུ་ཞེ་ན་ཞེན། ཞ་འགྲེང་བུ་ཞེ་པ་ཞེབ། ཞ་འགྲེང་བུ་ཞེ་པ་ཞེབ། ཞ་འགྲེང་བུ་ཞེ་མ་ཞེམ། ཞ་འགྲེང་བུ་ཞེ་མ་ཞེམ། ཞ་འགྲེང་བུ་ཞེ་ར་ཞེར། ཞ་འགྲེང་བུ་ཞེ་ར་ཞེར། ཞ་འགྲེང་བུ་ཞེ་ལ་ཞེལ། ཞ་འགྲེང་བུ་ཞེ་ལ་ཞེལ། ཞ་འགྲེང་བུ་ཞེ་ས་ཞེས། ཞ་འགྲེང་བུ་ཞེ་ས་ཞེས། ཨ་ན་རོ་ཨོ། ཨ་ན་རོ་ཨོ། ཨ་ན་རོ་ཨོ་ཀ་ཨོག། ཨ་ན་རོ་ཨོ་ཀ་ཨོག། ཨ་ན་རོ་ཨོ་ང་ཨོང་། ཨ་ན་རོ་ཨོ་ང་ཨོང་། ཨ་ན་རོ་ཨོ་ད་ཨོད། ཨ་ན་རོ་ཨོ་ད་ཨོད། ཨ་ན་རོ་ཨོ་ན་ཨོན། ཨ་ན་རོ་ཨོ་ན་ཨོན། ཨ་ན་རོ་ཨོ་པ་ཨོབ། ཨ་ན་རོ་ཨོ་པ་ཨོབ། ཨ་ན་རོ་ཨོ་མ་ཨོམ། ཨ་ན་རོ་ཨོ་མ་ཨོམ། ཨ་ན་རོ་ཨོ་ར་ཨོར། ཨ་ན་རོ་ཨོ་ར་ཨོར། ཨ་ན་རོ་ཨོ་ལ་ཨོལ། ཨ་ན་རོ་ཨོ་ལ་ཨོལ། ཨ་ན་རོ་ཨོ་ས་ཨོས། ཨ་ན་རོ་ཨོ་ས་ཨོས། ཀ་ན་རོ་ཀོ། ཀ་ན་རོ་ཀོ། ཀ་ན་རོ་ཀོ་ཀ་ཀོག། ཀ་ན་རོ་ཀོ་ཀ་ཀོག། ཀ་ན་རོ་ཀོ་ང་ཀོང་། ཀ་ན་རོ་ཀོ་ང་ཀོང་། ཀ་ན་རོ་ཀོ་ད་ཀོད། ཀ་ན་རོ་ཀོ་ད་ཀོད། ཀ་ན་རོ་ཀོ་ན་ཀོན། ཀ་ན་རོ་ཀོ་ན་ཀོན། ཀ་ན་རོ་ཀོ་པ་ཀོབ། ཀ་ན་རོ་ཀོ་པ་ཀོབ། ཀ་ན་རོ་ཀོ་མ་ཀོམ། ཀ་ན་རོ་ཀོ་མ་ཀོམ། ཀ་ན་རོ་ཀོ་ར་ཀོར། ཀ་ན་རོ་ཀོ་ར་ཀོར། ཀ་ན་རོ་ཀོ་ལ་ཀོལ། ཀ་ན་རོ་ཀོ་ལ་ཀོལ། ཀ་ན་རོ་ཀོ་ས་ཀོས། ཀ་ན་རོ་ཀོ་ས་ཀོས། ཁ་ན་རོ་ཁོ། ཁ་ན་རོ་ཁོ། ཁ་ན་རོ་ཁོ་ཀ་ཁོག། ཁ་ན་རོ་ཁོ་ཀ་ཁོག། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ང་ཁོང་། ཁ་ན་རོ་ཁོ་ད་ཁོད། ཁ་ན་རོ་ཁོ་ད་ཁོད། ཁ་ན་རོ་ཁོ་ན་ཁོན། ཁ་ན་རོ་ཁོ་ན་ཁོན། ཁ་ན་རོ་ཁོ་པ་ཁོབ། ཁ་ན་རོ་ཁོ་པ་ཁོབ། ཁ་ན་རོ་ཁོ་མ་ཁོམ། ཁ་ན་རོ་ཁོ་མ་ཁོམ། ཁ་ན་རོ་ཁོ་ར་ཁོར། ཁ་ན་རོ་ཁོ་ར་ཁོར། ཁ་ན་རོ་ཁོ་ལ་ཁོལ། ཁ་ན་རོ་ཁོ་ལ་ཁོལ། ཁ་ན་རོ་ཁོ་ས་ཁོས། ཁ་ན་རོ་ཁོ་ས་ཁོས། ག་ན་རོ་གོ། ག་ན་རོ་གོ། ག་ན་རོ་གོ་ཀ་གོག། ག་ན་རོ་གོ་ཀ་གོག། ག་ན་རོ་གོ་ང་གོང་། ག་ན་རོ་གོ་ང་གོང་། ག་ན་རོ་གོ་ད་གོད། ག་ན་རོ་གོ་ད་གོད། ག་ན་རོ་གོ་ན་གོན། ག་ན་རོ་གོ་ན་གོན། ག་ན་རོ་གོ་པ་གོབ། ག་ན་རོ་གོ་པ་གོབ། ག་ན་རོ་གོ་མ་གོམ། ག་ན་རོ་གོ་མ་གོམ། ག་ན་རོ་གོ་ར་གོར། ག་ན་རོ་གོ་ར་གོར། ག་ན་རོ་གོ་ལ་གོལ། ག་ན་རོ་གོ་ལ་གོལ། ག་ན་རོ་གོ་ས་གོས། ག་ན་རོ་གོ་ས་གོས། ཟ་ན་རོ་ཟོ། ཟ་ན་རོ་ཟོ། ཟ་ན་རོ་ཟོ་ག་ཟོག་ཟ་ན་རོ་ཟོ་ག་ཟོག་ཟ་ན་རོ་ཟོ་ང་ཟོང་། ཟ་ན་རོ་ཟོ་ང་ཟོང་། ཟ་ན་རོ་ཟོ་ད་ཟོད། ཟ་ན་རོ་ཟོ་ད་ཟོད། ཟ་ན་རོ་ཟོ་ན་ཟོན། ཟ་ན་རོ་ཟོ་ན་ཟོན། ཟ་ན་རོ་ཟོ་བ་ཟོབ། ཟ་ན་རོ་ཟོ་བ་ཟོབ། ཟ་ན་རོ་ཟོ་མ་ཟོམ། ཟ་ན་རོ་ཟོ་མ་ཟོམ། ཟ་ན་རོ་ཟོ་ར་ཟོར། ཟ་ན་རོ་ཟོ་ར་ཟོར། ཟ་ན་རོ་ཟོ་ལ་ཟོལ། ཟ་ན་རོ་ཟོ་ལ་ཟོལ། ཟ་ན་རོ་ཟོ་ས་ཟོས། ཟ་ན་རོ་ཟོ་ས་ཟོས། ཚིག་གསར། 生词。 ཏ་ན་མོ་ཏེ་ག་ཏེ་པ་བཏེག་པ། 支撑。 ཐ་ན་མོ་ཐེ་ཚ་ན་རོ་ཚོ་མ་ཚོམ་ཐེ་ཚོམ། 怀疑。 ད་ན་མོ་དེ་ང་དེང་ས་ང་སང་དེང་སང་། 目前、现今。 ཞ་ན་མོ་ཞེ་ང་ཞེང་ཁ་ཞེང་ཁ། 宽度。 ཨ་ན་རོ་ཨོ་ག་ཨོག་ཚ་ར་ཚར་ཨོག་ཚར། 胡须。 ཀ་ན་རོ་ཀོ་བ་ཀོ་བ། 皮子。 ཁ་ན་རོ་ཁོ་མ་ཁོམ་པ་ཁོམ་པ། 闲暇。 ག་ན་རོ་གོ་ང་གོང་ཐ་ང་ཐང་གོང་ཐང་། 价值。 ཆ་ཞབས་ཀྱུ་ཆུ་ཟ་ན་རོ་ཟོ་མ་ཟོམ་ཆུ་ཟོམ། 水桶。 ཟ་ན་རོ་ཟོ་ག་ཟོག་ག་ན་རོ་གོ་ང་གོང་ཟོག་གོང་། 物价。 བསྐྱར་སྦྱོང་། 练习。 གཅིག་སློབ་ཚན་ནང་དོན་བྱང་ཆུབ་པར་འདོན་པ་དང་འབྲི་དགོས། 熟读并书写课文。 གཉིས། གོང་གསལ་ཚིག་གསར་རྣམས་བློ་འཛིན་བྱེད་པ་དང་དེབ་ཐོག་ལ་བྲིས། 背诵并抄写课文中的生词。 གསུམ། འོག་གི་མིང་ཚིག་རྣམས་བྱང་ཆུབ་པར་ཀློག་པ་དང་འབྲི་དགོས། 熟读并抄写下列生词。 བཙན། བཙེན། བྱེ། བྱེན། ཟབ། ཟམ། ཡན། ཡམ། རན། རལ། སག། སགབ། ཤན། ཤམ། ཧབ། ཧམ། རན། རམ།